Tibet Resolve Act དེ་གྲོས་ཚོགས་གོང་འོག་གཉིས་ནང་ཐོན་ཚར་བ་རེད། ཐོན་ཚར་ནས་ཁ་སང་ང་ཚོའི་བསམ་པ་ལ་ཡ་ད་རིང་གྲོས་ཚོགས་གོང་འོག་ནང་ཐོན་པ་དེ་སང་ཉིན་དེ་ཕོ་བྲང་ལས་ཁུངས་ལ་འགྲོ་གི་རེད་བསམ་ནས་རེ་བ་དང་ཡ་དེ་ཡང་རེད་མི་འདུག་ཁ་སང་ཁོ་གྲོས་ཚོགས་འགྲོ་སྟངས་ད་གྲོས་ཚོགས་གོང་འོག་གཉིས་ཀྱི་ཚིག་མ་མཐུན་པ་ཅིག་ཆགས་ཡོད་རེད་བ། ཁ་སང་གྲོས་ཚོགས་གོང་མ་ནང་ལ་བསྐྱར་བཅོས་ཕྱིན། འོག་མ་ནང་ལོགས་ལ་ཡ་ད་ལྟ་Suspension of Rules གི་འོག་ནས་འོས་བསྡུ་བྱས་རྗེས་ད་ཐོན་ཚར་བ་རེད། ད་དེ་གཉིས་ཀོ་མ་གཅིག་གི་Senate དང་House གི་version བར་ལ་ཀོ་མ་གཅིག་གི་ཁྱད་པར་འགྲོ་ཆོག་གི་ཡོད་མ་རེད། དེ་ཡིན་དུས་ད་House version House ལ་ཡ་Suspension of Rules དེ་ཚར་བའི་རྗེས་ལ་reconcile བྱེད་རྒྱུ་དེ་ཨ་ནི་Senate ལ་ཏག་ཏག་བསྡད་ཀྱི་ཡོད་མེད་ད་clerical ལས་ཀ་ཏོག་ཙམ་ཡོད་རེད་ཟེར་གྱི་འདུག་ཨ་ནི་དེ་ནས་Congress ནས་ཨ་ནི་ཕོ་བྲང་དཀར་པོ་ལ་ཡར་འགྲོ་དགོས་ཀྱི་རེད། ད་འདི་ད་ལྟ་འགྲོ་ཚར་ཡོད་མེད་དེ་ང་ཚོ་གཏན་འཁེལ་གྱི་མི་འདུག་ཁ་སང་ད་ལྟ་རྒྱལ་བ་རིན་པོ་ཆེ་ནིའུ་ཡོག་ལ་བཞུགས་གདན་འཇགས་ཡོད་རེད། ང་ཚོ་དོན་གཅོད་ཀྱི་མི་འགན་བསྡད་བསྡད་ཡོད། ཨ་བ་བསྟན་ཆོས་ལགས་ICT འགན་འཛིན་གྱི་she's also in New York. དེ་ཡིན་དུས་ད་ལྟ་ང་ཚོ་ལས་བྱེད་མང་ཆེ་ཅིག་མི་འགན་བསྡད་དུས་ཡིན་ནའི་ཝ་ཤིང་ཊོན་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས་བྱས་འདི་གནས་སྟངས་ག་འདྲ་ཆགས་པ་ཡིན་ནའི་གསལ་པོ་ཆགས་ཡ་གི་གང་མགྱོགས་མགྱོགས་ཅིག་སྲིད་འཛིན་གྱི་མཚན་རྟགས་སྐྱོན་ཡ་གི་རེ་བ་འདུག་ཅེས་ཞུ་བསྡད་ཀྱི་ཡོད་རེད།